ལྷན་རྒྱས་སྐུ་ཁམས་བཟང་། སྤུ་གུ་ཚོ་ཞོགས་པ་བདེ་ལེགས། ང་པ་སངས་སྒྲོལ་མ་ཡིན། ད་དེ་རིང་ང་ཚོ་ལེའུ་དང་པོ་དེ་ན་བོད་སྐད་ཀྱི་སྒྲུང་དེ་ག་རེ་ཀློག་ཡ་རེད་ཟེར་ན། All the way to Lhasa། ལྷ་ས་ལ་འགྲོ་བའི་ལམ་ཟེར་དེ་ཀློག་ཡ་ཡིན། རྩོམ་པ་པོ་Barbara Helen Berger ཁོ་རང་དང་པོ་སྒྲུང་དེ་བོད་ནས་གོ་ཤག་ཨ་ནི་ཁོ་རང་གིས་དེ་སྒྲུང་དེ་ཚུར་དབྱིན་ཇི་ལ་སྐད་སྒྱུར་བྱས་རྗེས་ཨ་ནི་སྤུ་གུའི་སྒྲུང་དེབ་ཅིག་བཟོས་བཞག་འདུག་དེ་ནང་དོན་མང་པོ་མེད་པ་མ་ཚད་ཨ་ནི་གོ་བ་ལེན་དུས་ཡང་སྟབས་བདེ་པོ་ཞེ་པོ་འདུག་ཨ་ནི་ང་ཚོ་ཁྱིམ་ཚང་ནང་ལོགས་ལ་ཕ་མ་ཚོས་སོ་སོའི་སྤུ་གུ་ལ་སྒྲུང་དེ་ཀློག་ཡ་ཡིན་ན་སྟབས་བདེ་པོ་ཞེ་དྲག་ཡོང་ས་རེད། ད་ང་ཚོ་Barbara གི་website་དེ་སྒང་ལ་ཕྱིན་སོང་ན་ཨ་ནི་ཁོང་གིས་སྤུ་གུའི་སྒྲུང་དེབ་མང་པོ་ཞིག་བྲིས་ཡོད་པ་ཁྱེད་རྣམ་ཚོས་མཐོང་གི་ཡོད་ཀྱི་རེད། ཨ་ནི་དེའི་ནང་ལོགས་ལ་ང་ཚོ་བོད་དང་འབྲེལ་བ་ཡོད་པའི་All the way to Lhasa ཟེར་དེ་དེ་རིང་ལྷན་རྒྱས་ལ་ཕུལ་ཡ་ཡིན། སྔས་མ་སྔས་མ་ཅིག་ལ་བུ་ཆུང་ཆུང་ཅིག་གིས་གཡག་ཅིག་དེད་རྗེས་ལྷ་ས་ལ་གནས་མཇལ་བྱེད་གར་ཕྱིན་པ་རེད། བུ་དེས་ལྷ་ས་ལ་ཕྱིན་པའི་ལམ་ཁ་དེ་དཀའ་ལས་ཞེ་དྲག་ཡོད་པ་སེམས་ནང་ཤེས་ཀྱི་ཡོད་རེད། ཡིན་ནའི་གྲ་སྒྲིག་ཡག་པོ་བྱས་རྗེས་ལྷ་ས་ལ་ཕྱིན་པའི་ལམ་ཁ་ཛ་དྲག་པོ་དེ་འགོ་ཚུགས་པ་རེད། བུ་ཆུང་ཆུང་དེ་གནས་མཇལ་ལ་ཕྱིན་པའི་ལམ་ཁ་ལ་རི་ལུང་བརྒལ། ཆུ་བོ་བརྒྱབ། དཀའ་ལས་ཞེ་དྲག་བརྒྱབ་དགོས་ཁེལ་བ་རེད། ཉིན་གུང་སླེབས་དུས་ཙམ་པ། བུ་ཆུང་ཆུང་དེ་གཡག་ལ་ཆུ་སྟེར་བྱས་ངལ་གསོ་བརྒྱབ་བྱས་བསྡད་དུས་ཙམ་པ། སོ་སོ་དང་གཡག་གི་འཁྲིས་ནས་རྟ་ཞོན་མཁན་བུ་གཅིག་རླུང་བུ་ནང་བཞིན་རྒྱུག་ཕྱིན་པ་རེད། རྟ་ཞོན་པའི་བུ་དེ་ལ་གཅིག་བརྒྱབ་བྱས་རི་ཟུར་གཅིག་ལ་སླེབས་དུས་ཙམ་པ། རྒུན་འབྲུམ་བརྒྱབ་བཞིན་བསྡད་ཡོད་པའི་རྨོ་ལགས་ཤིག་ཐུག་པ་རེད། ཨ་ནི་རྟ་ཞོན་མཁན་བུ་དེས་རྟ་དེའི་སྒང་ནས་མར་བབས་ཙམ་མ་བྱས་བྱས་རྨོ་ལགས་མིག་ཟུར་བལྟས་བྱས། ཝེ་རྨོ་ལགས། འདི་ནས་ལྷ་ས་བར་དུ་མདོ་ག་ཚད་འགྲོ་གི་ཡོད་ན། ཞེས་སྐད་ཆ་ཞིག་དྲིས་པ་རེད། ཨ་ནི་རྨོ་ལགས་ཀྱིས། ཐག་རིང་པོ་ཞེ་དྲག་ཡོད་རེད། རང་དོ་དགོང་ས་རུབ་ནས་ལྷ་སར་སླེབས་ཀྱི་མ་རེད། གསུངས་པ་རེད། རྟ་ཞོན་པའི་བུ་དེ་རྨོ་ལགས་ཀྱིས་གསུངས་པའི་བཀའ་མོལ་དེ་གོ་བའི་རྗེས་ལ། ཐུགས་རྗེ་ཙམ་ཡང་མ་ཞུས་བྱས་བྲེལ་བ་འཚུབ་འཚུབ་ངང་རྟ་དེ་ཞོན་བྱས་ཕྱིན་པ་རེད། དེ་ནས་དུས་ཚོད་ཨོ་ཙི་འགྲོ་དུས། གཡག་དེད་ཡོང་མཁན་བུ་ཆུང་ཆུང་དེ་ག་ལེ་ལ་ཡང་རི་ཟུར་དེར་སླེབས་པ་རེད། བུ་དེས་རྨོ་ལགས་དེར་བལྟས་བྱས། རྨོ་ལགས། ཁྱེད་རང་དེར་ག་རེ་གནང་གི་ཡོད། ཟེར་བཀའ་འདྲི་ཞུས་པ་རེད། རྨོ་ལགས་གད་མོ་ཚད་ཚད་ངང་། བུ། ང་དེར་སྒོམ་བརྒྱབ་བྱས་བསྡད་ཡོད། བུ་རང་འདི་ནས་ཡར་ག་པར་འགྲོ་མཁན་ཡིན་པ། ཟེར་བཀའ་འདྲི་ཞུས་པ་རེད། བུ་དེས་གཡག་གི་ཐག་པ་དེ་ལག་པའི་ནང་ཟིན་བྱས་རྨོ་ལགས་ལ། རྨོ་ལགས། ང་ལྷ་ས་ལ་གནས་སྐོར་ལ་འགྲོ་ཡ་ཡིན། ཡིན་ནའི་ང་ལྷ་ས་འགྲོ་མྱོང་མེད་ཙང་། ལམ་ཁ་ལ་དུས་ཚོད་ག་ཚད་འགོར་གྱི་ཡོད་མེད་ཤེས་མ་སོང་། རྨོ་ལགས། ང་ག་དུས་ལྷ་སར་སླེབས་ཀྱི་ཡོད་ན། བཀའ་འདྲི་ཞུས་པ་རེད། རྨོ་ལགས་ཀྱིས། བུ། འདི་ནས་ལྷ་སར་མདོ་ཐག་རིང་པོ་ཞེ་དྲག་ཡོད་རེད། ཡིན་ནའི་བུ་རང་སེམས་ཐག་བཅད་བྱས། གོམ་པ་གཅིག་གི་རྒྱབ་ལ་གཅིག་བརྒྱབ་བྱས་ལྷ་སར་ཕྱིན་པ་ཡིན་ན། ལྷ་སར་དེ་རིང་དགོང་དག་ས་མ་རུབ་གོང་ལ་སླེབས་ཀྱི་རེད། ཞེས་གསུངས་པ་རེད། གཡག་ཁྲིད་པའི་བུ་ཆུང་ཆུང་དེས་རྨོ་ལགས་ཀྱིས་བཀའ་མོལ་གསུངས་པ་དེ་ཉན་རྗེས། རྨོ་ལགས་ལ་ཐུགས་རྗེ་གནང་ཞུས་རྗེས། མུ་མཐུད་ལྷ་ས་ལ་ཕྱིན་པའི་ལམ་ཁ་དེ་འགོ་བཙུགས་པ་རེད། དེ་ནས་དུས་ཚོད་ཨོ་ཙམ་འགྲོ་དུས། བུ་དེ་གཡང་གཟར་པོ་ཡོད་པའི་ལུག་རྫི་འགྲོ་སའི་ལམ་ཁ་ཕར་པོ་གཅིག་གི་སྒང་ལ་སླེབས་པ་རེད། བུ་དེས་ཞེད་སྣང་མ་བྱས་པ་བྱས། གཡག་གི་ཐག་པ་ལག་པའི་སྒང་ལ་ཤུགས་ཆེ་ཙམ་འཇུས་ནས་མུ་མཐུད་ལམ་ཁ་དེ་ལ་ཕྱིན་པ་རེད། ཡང་ལྷ་སར་འགྲོ་དུས་བུ་དེས་གཞོགས་གཅིག་ལ་གཡང་དང་། འོག་ལ་གཙང་པོ་ཡོད་པའི་གྲོག་རོང་ཆེན་པོ་གཅིག་ནང་སླེབས་བསྡད་ཡོད་རེད། དེ་ནས་ལྷགས་པ་བརྒྱབ་གངས་དང་། གཙང་པོའི་འོག་གི་རྦ་རླབས་དེ་ཡང་ཆེན་པོ་ཞེ་དྲག་ཆགས་ཡོད། ཡིན་ནའི་གཡག་ཁྲིད་པའི་བུ་ཆུང་ཆུང་དེའི་སེམས་ལ། དེའི་སྔོན་དུ་སྒོམ་བརྒྱབ་པའི་རྨོ་ལགས་དེའི་བཀའ་མོལ་སེམས་ལ་དྲན་ནས། མུ་མཐུད་ནན་ཏན་གྱིས་གོམ་པ་རེ་རེ་བྱས་ནས། ལམ་ཁ་དེ་ལ་གཟབ་གཟབ་བྱས་བྱས་ཕྱིན་པ་རེད། ས་མ་རུབ་གོང་ལ། ཁོ་དེ་རྩེ་ལ་གངས་བཏང་ཡོད་པའི་རི་མཐོ་པོ་ཅིག་སྒང་ལ་སླེབས་བསྡད་ཡོད་རེད། གངས་ཀྱི་དཀྱིལ་ལ་གོམ་པ་རྒྱབ་ཡག་ཁག་རུ་ཁག་རུ་ཕྱིན་རྗེས། བུ་སེམས་ནང་སེམས་ཁྲལ་ལངས་རྗེས། ཨ་ཁ། ད་ས་མ་རུབ་གོང་ལ་ལྷ་ས་ལ་སླེབས་ཨ་ཡོང་བསམ་པ་རེད། ཡིན་ན་ཡང་བུ་གིས་དེ་སྔོན་ལ་རྨོ་ལགས་ཀྱི་བཀའ་མོལ་སེམས་ནང་ཉར་རྗེས། ནན་ཏན་གྱི་གོམ་པ་རེ་རེ་བྱས་ནས། མུ་མཐུད་རིའི་རྩེ་ལ་འཛེགས་ཕྱིན་པ་རེད། རི་དེའི་སྒང་ལ་སླེབས་དུས་བུ་དེས་དེའི་གོང་ལ་རྟ་ཞོན་བྱས་ཕྱིན་པའི་བུ་དེ་ཁྲིད་དེ་རིལ་བསྡད་ཡོད་པ་མཐོང་བ་རེད། བུ་གཞན་དག་དེ་དང་ཁོ་རང་གི་རྟ་དེའི་གོང་ལ་འགྲོ་ཡག་མགྱོགས་ཐག་ཆོད་རྗེས་གཉིས་ཆ་ཐང་ཆད་རྗེས་ཁྲིད་དེ་ངལ་གསོ་བརྒྱབ་བྱས་བསྡད་ཡོད། བུ་དེ་དང་རྟ་དེ་ཉལ་བསྡད་པ་མཐོང་དུས། གཡག་ཁྲིད་པའི་བུ་ཆུང་ཆུང་དེ་ངལ་གསོ་རྒྱབ་དགོས་བསམ་པ་རེད། ཡིན་ན་ཡང་དེའི་སྔོན་གྱི་རྨོ་ལགས་ཀྱི་བཀའ་མོལ་གསུངས་པ་དེ་བུའི་སེམས་ནང་དྲན་རྗེས་མུ་མཐུད་ནན་ཏན་གྱི་གོམ་པ་རེ་རེ་བྱས་ནས་གནས་མཇལ་གྱི་ལམ་ཁ་ལ་ཞུགས་པ་རེད། དེ་ནས་དུས་ཚོད་ཨོ་ཙམ་འགྲོ་དུས། མུན་རུབ་རན་པའི་སྐབས་སུ། མཚམས་སྤྲིན་འཕྲོ་བ་དང་དགོན་པའི་དུང་བརྡ་ཐོས་པ་རེད། ཉི་མའི་འོད་ཟེར་ཁྲོད་ནས་བརྗིད་ཉམས་ལྡན་པའི་ཕོ་བྲང་ཆེན་པོ་ཞིག་མཐོང་བ་རེད། གཡག་ཁྲིད་པའི་བུ་ཆུང་དེ་གཞི་ནས་གོམ་པ་རེ་རེ་བྱས་ལམ་ཐག་རིང་པོ་བརྒྱུད་ནས། གནས་མཆོག་ལྷ་སར་སླེབས་པ་དེ་ཤེས་ནས་དགའ་ཚོར་སེམས་གཏིང་ནས་སྐྱེས་པ་རེད།